ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ང་རང་སི་པིང་ཀལ་མཉམ་དུ་ཡོད། ང་ཁ་སང་རྒྱ་གར་ནས་ཕྱིན་ནས་རྒྱ་གར་འགྲོ་ནས་ཕྱིན་ནས་ཁོ་ཅིག་སེན་མོ་གཏུབ་པའི་ཆེད་ར་མ་སུ་ཡ་ཁོ་སེན་མོ་ཡུན་ཡུན་རིང་པོ་ཆགས་འདུག་སེན་མོ་ག་དུས་གཏུབ་རོགས་ཕྱིན་ན་དཔེར་ན་ཁོ་བྲོས་འགྲོ་གི་རེད། ཨ་ནི་འདིར་བསྡད་ཁོ་ཚོ་སེན་མོ་གཏུབ་ཡ་ཡ། ཨ་ནི་ད་རིང་གི་ཊྲའི་བྱེད་དགོས་སེན་མོ་གཏུབ་ཡ། ཁ་ཅིག་ན་ཁོ་ཡི་སེན་མོ་རུ་ང་ཡ་སྐྱ་བྱེད་དུས་སེན་མོ་མཚམས་མཚམས་ཨེ་འདྲས་འཁྱེར་གྱི་འདུག་བཊ་ཁོ་ཡི་ཨེ་འདྲས་སི་ཀེ་རེཆ་འགྲོ་ད་ཛ་བར་རྐང་དེ་བྱེད་ཀྱི་མ་རེད། བཊ་ཁོ་ཅིག་སེན་མོ་ཡུན་རིང་པོ་ཆགས་འདུག་སེན་མོ་གཏུབ་དགོས། ཨོ་ཁེ། ཁོ་སེ། སེན་མོ་གཏུབ་བྱ། ལ། ཨོ་ཁེ་མ་མ་བོའི། ད་རྙོག་དྲ་མ་ཤི་ད་ཡར། ཨོ་ཁེ་རྔན་པ་སྤྲད་ཀྱི་ད་སི་པིང་ཀལ། སེན་མོ་མ་གཏུབ་ན་ང་རྔན་པ་སྤྲད་མིན་ད་ཁྱོད་ལ་ཡིན་ད། གོ་སེ། མ་མ་སེན་མོ་གཏུབ་སོ། ཁྱོད་སེན་མོ་ཡུན་རིང་པོ་ཆགས་འདུག་སི་པིང་ཀལ། ཨོ་ཁེ། གོ་སེ། པི་ལིས། སེན་མོ་གཏུབ་བྱ་མེད་མ་མ་བོའི། སེན་མོ་རིང་པོ་ཆགས་འདུག་ནི་སེན་མོ་མ་གཏུབ་ན་ནི་ག་འདྲ་འགྲོ་འགྲོ་འདྲ། ཁྱེད་ངས་ཅིག་དོག་ལོ་དག་པོ་ར་ནི་འདི་བྱེད་ཀྱི་ད། པི་ལིས་བ་བ། ད་ད་ད། སེན་མོ་གཅིག་ཏུ་གཏུབ་ས་ཞིག་ད་རིང་། ཨོ་ཁེ་ཨོ་ཁེ། མ་གཏུབ་མ་གཏུབ་མ་གཏུབ་མ་གཏུབ། སེན་མོ་མ་གཏུབ་གོ་དེ་ཞིག་མ་གཏུབ་གོ་ཆེ། མ་གཏུབ་གོ། སེན་མོ་ཁ་ཅིག་གཏུབ་བཅུག་མེད། དེ་དེ་ད་སི་པིང་ཀལ། རྙོག་དྲ། ད་སེན་མོ་གཏུབ་པའི་རང་ཡང་ཁྱོད་སྐད་ཆ་ཅིག་ཉན་གི་ད། ཛ་བར་དསྟི་བྱེད་བར་ད་ཁོ་ལ། Okay. Sorry, I have to cut your nails. ཀུ་ཅི་སི་པིང་ཀལ། ཨེ། ད་ད་ད། ཁྱོད་ཀྱི་མ་རྙོག་དྲ་ཡོད་ཚོགས་འདུག་ད་སི་པིང་ཀལ། No, I don't care about what you say. No, I have to. Please. Babe. ད་དེ་རྙོག་དྲ་ཚ་ལ་ཁ་རེ་ཁ་སེན་མོ་ཁ་ཅིག་གཏུབ་ཅིག་མེད་ང་ཀོ་སུ་མ། ཛ་བར་དསྟི་སེན་མོ་གཏུབ་དགོས་རེད། ཁྱོད་ཙུ་གུ་བསྡད་ཀྱི་མིན་ད། ངས་ཡག་པོ་བྱས་ནས་གཏུབ་གི་ད། ངས་ནག་པོ་བྱེད་ཀྱི་མིན་ད། ཙུ་གུ་བསྡད་ད་སྐུ་མཁྱེན་དགེ་བ་ཡོད། པི་ལིས། ད་ཁོ་རྐང་པ་སིབ་གོ། སི་པིང་ཀལ། ཨེ་འདྲ་ཁྲེབ་ཏོ་རེད་ད་འདི་ང་། Oh my god. མཐོང་ས་རང་སོ། སེན་མོ་བཅད་གཏུབ་བཅུག་གི་མ་རེད། ངས་སྐད་ཆ་བཅད་ཉན་གི་མ་རེད། ཨ་ནི་ཁོ་བེད་ཁོ་རང་འཕྲོ་བརླག་ཤོར་ས་འདུག་ཨ་ནི་ད་ཀེམ་ར་ལ་ད་ང་བྱེད་སོ་སོ་མ་རེད། ཀེམ་ར་མེད་ནི་ར་ང་ག་ཅི་ཡོད་ལབ་ན་ཁོ་ཅིག་གཟུགས་པོ་ལག་པ་ཨེ་འདྲ་རིང་པོ་བཞག་ནས་ཡ་འདི་སྐྱེས་མ་ལ་ང་ཨེ་འདྲ་ཊ་ཝལ་བཞག་ཊ་ཝལ་ས་པི་ལོ་བཞག་གི་ཡོད། ཁོ་ལག་པ་ཨེ་འདྲ་བྱེད་ཀྱི་ར། ཨ་ནི་ངས་ཨེ་འདྲ་བྱས་ནས་སེན་མོ་གཏུབ་ཀྱི་ཡོད། གཞན་པ་ཁོ་ཡང་ལ་སེན་མོ་བཅད་གཏུབ་བཅུག་གི་མ་རེད། འདི་རེད་ད། Well། ཁོ་རང་ཚོ་མཐོང་ས་གཟུགས་པོ་བཀྲུ་ན་ད་རྫ་ནས་འདི་ལས་སྡུག་བཟོས་རེད། ཨ་ནི་ད་སི་ཀེ་རེཆ་ཆགས་ཀྱི་རེད། ང་ལ་བདེ་བ་ཏིས་ཏིས་སི་ཀེ་རེཆ་ཆགས་ཀྱི་རེད། ཁོ་ཚོ་འདི་དགའ་བོ་མིན་ད། སེན་མོ་གཏུབ་ཡ་འགྲོ་ཅེས་དགའ་ཡི་མི་འདུག Well, you guys saw how my cat reacts to སེན་མོ་གཏུབ་ཡ་ལ། ང་རང་ག་རེ་པེ་ནི་སེན་མོ། ངའི་སེན་མོ་དེ་ཚོ་པུ་ར་འདིར་གུ་ལུ་བྱེད་ཡ་གུ་ལུ་བྱེད་རྒྱུ་དེ་རེད། ཁ་ཅིག་ལ་ན་སེན་མོ་དངོས་གནས་དེ་ངས་སྔོན་མ་བཟོ་ཡ་ཊ་རའི་བྱས་ཡིན་ད། སེན་མོ་དངོས་གནས་བཟོས་ན་ཨ་ནི་སེན་མོ། Okay guys, I'm gonna try one more time. Sprinkle please, mama, mama. ད་ངས་འདི་ལྟ་ཁྱོད་རུམ་པ་ལེན་ད། ཁྱོད་ཉེ་ད་ར་ཡར་ད། ཁྱོད་སྐད་ཆ་གཅིག་ཉན་མི་འདུག་ད་ང་ཅི། Sprinkle. ཨ་མ་སྐད་ཏིས་ཀོ་ད་ཁྱོད་མང་དྲགས། ཁྱོད་རུམ་པ་མང་དྲགས་ད། ད་ཁྱོད། I don't care. Come here right now. Wow. དེ་དེ་མཐོང་གི་ནས་མི་ལ་ངོ་ཚ་ཡི་མི་འདུག་ཁྱོད། མི་ཚང་མ་མདུན་ལ་ཁྱོད་འདི་བྱས་ཡིན་པས། ཨོ་ཁེ། ད་ཊིག་འདི་ངས་བྱེད་དགོས་ར། ཉ། ཉ་ད་ཁྱོད། ཉ། You don't listen to me. I don't care. Ow! ཁེ་ཨོ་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 ཁེ། མ་བྱེད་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 གོ། མ་བྱེད་གོ་བྱེད། ཨེ་འདི་ཡོད་རེད་ད་འདི་ཞེད་སྣང་ལ། Please tell me. མི་གཞན་པ་ཞི་མི་ཡོད་ན་ཨེ་འདྲ་བྱེད་ཀྱི་རེད། ད་དེ་ཐུག་ངེས་ཅིག་ཅ་ལག་པུ་ར་འཕྲོ་བརླག་གཏོང་གི་འདུག་ད་འདི་ཀེམ་ར་དང་ང་ཕྱི་ནས་རང་བྱེད་ཚུལ་ཡ་མ་རེད་འདུག་འདི་རེད། Well. ཨ་ནི། ཞི་མི། ཧ་མ་ཞི་མི་དེ་ཚོ་གཟུགས་པོ་བཀྲུ་ཡ་དེ་ཚོ་ག་རེ་ལབ་ན་ཆུང་ཆུང་ནས་བྱེད་དགོས་འདུག་ཡ། ཆུང་ཆུང་ནས་རེད། ཉོས་ཚར་ན་ད་ཆུང་ཆུང་ནས་རང་སྒྲིག་འཛུགས་ལབ་དགོས་འདུག་གཞན་པ་ད་ཆེན་པོ་ཆགས་ཚར་ན་ད་ཨ་ནི་བརླག་ཁྱེར་བརླག་ཁོ་རང་ཁྱེར་གྱི་མི་འདུག་རང་མཐོང་ས། ཆུང་ཆུང་ནས་ངེད་ཀྱི་ཞི་མི་ཁ་ཤས་མཐོང་སོང་ར། ཊིག་ཊོག་དང་ཨིན་སི་ཊ་གྷ་རམ་འདྲ་བོ་མཐོང་སོང་། མི་གཞན་པ་ག་ཅིག་ཞི་མི་དཔེ་ཡག་པོ་འདུག་གཟུགས་པོ་བཀྲུ་ན་བས་ནི་བཙུགས་བསྡད་ཀྱི་འདུག་དུག་ལོག་གཡོག་ན་བས་ནི་བཙུགས་བསྡད་ཀྱི་འདུག་ང་ཅིག་འདི་སི་པི་རིང་ཀལ་ལ་ངས་མཇིང་པ་ལྟ་ཡ་ད་དུག་ལོག་འགྲོ་ངས་གཡོག་ཡ་ཊ་རའི་བྱེད། པི་ནི་རང་བསྡད་ཀྱི་འདུག་ཅེས་ཀམ་ཕོར་ཊེ་བལ་ཆགས་ཡི་མི་འདུག་ཨ་ནི་ང་སྙིང་རྗེ་གི་འདུག་ཨུ་ཚུགས་རྒྱག་ཡ་ལ། But ཞི་མི་དང་ཁྱི་དེ་ཚོ་ད་གཟུགས་པོ་བཀྲུ་དུས་ཡག་པོ་བསྡད་ཡོད་ཟེར། But ཞི་མི་སྔོན་མ་ངེད་ཀྱི་ཞི་མི་ཨེ་འདྲ་རང་ཡོད་རེད། ཆུ་ལ་ཅེས་དགའ་ཡི་མ་རེད། ཨ་ནི་ད་ལྟ་འདི་བས་ནི་གཅིག་པ་གཅིག་སེང་རེད། ཆུ་ལ་ཅེས་དགའ་ཡི་མི་འདུག་སེན་མོ་ཡི་གཏུབ་བཅུག་མི་འདུག་ཨ་ནི་ཡ་ད་རུང་ཊ་རའི་ཅིག་བྱེད། Okay, he's back. ཁོ་ཁོ་རའི་སའིཌ་ལ་བསྡད་དེ་ཞེ་གདོང་པ་ཞིག་ཏུ་ད། མི་ཁ་ཤས་ཀྱིས་ཁྱོད་ཨའོལ་འགྲོ་འདུག་ལ། དངོས་གནས་ཨའོལ་འགྲོ་འདུག་ད། མིག་མིག་ཧོ་ཧོ་ཡོད། པ་གདོང་པ་ཏིས་ང་འདྲ་བོ་ཡོད་ད། ད་ཚང་མ་སི་ཀྲེཆ་མ་བྱེད། དེ་བཞིན་ད་ང་སེན་མོ་གཏུབ་ཀྱི་ལེགས་ད་ཁྱོད་ཅེས་འཇོག་ཏུ། གདོང་པ་བསྟན་ད། གདོང་པ་བསྟན་ད། སྙིང་རྗེ། གཞན་པ་ད་སྤོ་དཔེ་ཡག་པོ་ཡོད་རེད་སི་པི་རིང་ཀལ། ཨོ་ཁེ། ད་ཌིས་ཌིས་ད་ཁྱོད་མང་དྲགས་སོང་། ད་དངོས་གནས་སུམ་ཨེ་ཊི་ཊིའུ་ཌི་འདི་ང་ནའོ་འགྲོ་མ་སོང་། ད་ཁྱོད་ཨེ་ཊི་ཊིའུ་ཌི་རྫུན་མ་འདི། ཨོ་ཁེ། ད་ཁོ་སྐད་ཆ་མང་པོ་བཤད་རེད་ང་ལ་ཚུར་ཡོད་ཡ། ཨ་ནི་ངེད་ཀྱི་ཞོགས་ཀས་ང་ཉལ་བསྡད་ན་ཞོགས་ཀས་ཆུ་ཚོད་6་པ་སོགས་ལ་ཁོང་ཚོ་རྟག་པར་ལངས་ཀྱི་ད་གྲོད་ཁོག་ལྟོགས་ནི། ང་ཞིག་སྒང་ལ་ང་ལ་ལི་ང་རུམ་ང་ཞིག་འདི་བེད་བུ་ལ་ལི་ར་བེད་བུ་ལི་ར་ཁོ་རང་ཡར་ལངས། ཨ་ནི་ང་ཉལ་བསྡད་ན་ཁོ་གིས་ང་ཞིག་འགྲམ་ལ་སླེབས་ནས་མེའོ་མེའོ་ལབ་ནས་ལབ་ཀྱི་རེད། ཉི་མ་ཡིན་ན་ང་མགྱོགས་པོ་མགྱོགས་པོ་ཡར་ལངས་ཁོ་ལ་ཁ་ལག་སྤྲད་བྱེད་ཡོད། But དེང་སང་ཁོ་ད་ང་བསམ་སོང་ཁེ་འདི་ཁོ་ལ་འདི་ཆགས་འདུག་བསམ་བསམ། འདི་ཆགས་ཡོད་ད། ཨེ་འདྲ་བྱེད་བསྡད་ན་ནི་ཁོང་ཚོ་ཡུས་ཊུ་ཆགས་ཡོད་ད། ནི་ཨེ་ཝི་རི་ཆུ་ཚོད་6་པ་ལངས་གི་འདུག་ར། ཨ་ནི་ང་ལ་ལངས་ཡ་ཊ་རའི་བྱེད་འདུག But ད་དེང་སང་ང་ཨུ་ཚུགས་ཀྱིས་ཉལ་ཡོད་ཡ། ཡ་མ་བྱེད་ནས་ཉལ་ར། ཨ་ནི་ད་ཡ་མ་ལངས་ད་གི་ཡ། ང་འགྲམ་ལ་སླེབས། སྐད་ཆེས་ཆེས་བྱས་བྱས་ནི་ཡ་སྤྱང་པོ་ད་ཁོང་ཚོ་ཨེ་འདྲ་རེད། ཨ་ནི་ཁོ་ག་དུས་རྔན་པ་དགོས་ན་བས་ནི་ང་ལ་ངེད་ཀྱི་རྔན་པ་མ་སྤྲད་ས་ཁོས་ང་ལ་ཨི་རི་ཊེཊ་བྱེད་ཀྱི་རེད། མ་སྤྲད་རང་སྤྲད་བྱ་ཡི་འདུག་ཨེ་འདྲ་རོ་རེད། ཨ་ནི་anyways guys ཐེངས་མ་གསུམ་ཊ་རའི་བྱེད་ཚུགས་མ་སོང་། ཨ་ནི་ང་behind the camera ངས་བྱེད་ཡ་ཊ་རའི་བྱེད་དགོས་རོ། ཁོ་ལ་ཛ་བར་དསྟི་བྱེད་དགོས་རེད། གཞན་པ་ཨུ་ཚུགས་བརྒྱབ་ནས་མ་བྱེད་ན་ཁོ་ཡི་ག་དུས་བན་བྱེད་བཅུག་གི་མ་རེད། ཨ་ནི་འདི་རང་རེད་guys. I hope you guys have a great day. ཨ་ནི་སང་ཉིན་ད་རིང་སང་ཉིན་Friday, Saturday, Sunday ལས་རོ་འདུག་ཨ་ནི་weekend ལ་have a great time with your family and friends. Be safe wherever you guys go. Bye guys.